Merry Christmas. Merry Christmas. Merry Christmas. སྒོར་མོ་100། 200ཤོར་འདུག་ན། ཨ་ཅག་ཉར་དེ་ཁྱེར་མ། ལགས་སེ་ཐུགས་རྗེ། ཐུགས་རྗེ་ཆེ། བུ་མོ་ཚེ་རིང་ནད་ཀྱི་བདག་པོ་ཤོག་ཞོགས་པ་བདེ་ལེགས། གནས་མཆོག་རྡོ་རྗེ་གདན་ནས་སྔ་དྲོ་བདེ་ལེགས་ཞུ་གི་འདུག་དེ། ཨོ་ཉི་མ་ཡག་པོ་ཤར་ཤག་ཟེར། ཞོགས་ཀས་གྲང་མོ་འདུག་ད་ཁྱེད་རང་ཚོ་ཕེབས་མཁན་ཡིན་ན་ཞོགས་ཀས་དང་དགོང་དག་ཐུགས་ཁུར་ཞུ། ཉི་མའི་འོད་ཚ་པོ་ཞིག་འདུག་འོན་ཇུ་བསྣམས་ཕེབས་འདུག་ཊི་ཤར། ཁང་གླ་འདི་ག་ཚོད་རེད་སྐད་ཆ་དྲིས་འདུག་ཁང་གླ་ང་ཚོ་དེ་སྟེ་3800ལོས་འདུག་ས། 45000འདྲ་བ་ཅིག་ནས་བཅག་ཡིན་ཟེར། 3800། 4000ཟིན་ས་རེད་ཁོ་ན་ཚོ། འདི་ནས་ཁང་པ་ཞེ་ན་ཚ་བོ་འདི་ལ་སྒོར་མོ་2000ལོས་འདུག་ས། དེ་4000དེ་འདི་རེད་ཤག་ཚེས་པ་5བར་དུ། སྤྱི་ཟླ་དང་པོ་ཚེས་པ་5བར་དུ་རེད་ཤག་ཁོ་ན་ཚོ། ཨ་ནི་ཁང་པ་རག་ཡ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཁང་པ་ཅིག་ལྟ་ག་བྱས་ན་རག་མི་འདུག་གོ། ཨ་ཡོ་ང་ཚོ་དེ་སུ་ཡིན་སྦྱིན་བདག་གི་ནང་རེད་ཤག་སྒང་ལ་མགྲོན་ཁང་བ་ནང་རེད་ཤག་མགྲོན་ཁང་ཁང་པ་ཡག་པོ་མི་འདུག་འོན་ཀྱང་ཤག་ཨ་ནི་འཚང་ཁ་ཞེ་པོ་ཞིག་འདུག་ཁྱེད་རང་ཚོ་ཕེབས་ན་དུག་ལོག་ཐུབ་ས་བསྣམས་ཕེབས། ཁ་རས་བསྣམས་ཕེབས། ཨ་ནི་ཁང་པ་ལྔ་ཙམ་ནས་ལྔ་གནང་གི་འདུག་རོགས་པ་ལ། རོགས་པ་ན་ལྔ་མ་བསྣམས་པ་ཡིན་ན་རག་མི་འདུག་ལབ་སང་། ཨོ་ཡོ་ན་ལྟ་ག་བྱས་པ་ཡང་ཨོ་ཡོ་ན་རག་མི་འདུག་ཅིག་ཁ་ཤས་ཤིག་འདུག་ཡོད་འདུག་ད་ཨ་སི་ནི་ཤག་འདི་འཚང་ཁ་ཞེ་དྲག་འདུག་རྡོ་རྗེ་གདན་ཕེབས་ཡིན་ན་ད། གནས་སྐོར་ཕེབས་པ་ད། ལས་སླ་པོ་ཡོད་མ་རེད་ཚང་མ། ཡིན་ནའི་ལས་ཁྱད་གསོད་གནང་དགོས་རེད། དཀའ་བ་དེ་དཀའ་ལས་དེ་རེད་བ། ད་ལྟ་ཡ་ཞོགས་ཀས་ཡར་ལངས་བྱས་ཆུ་ཚོད་7:30ཤག་ནི་མ་ཅིག་ལས་མཆོད་རྟེན་ནང་ལོགས་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་འདུག་བང་ཞེ་པོ་ཅིག་སྒྲིག་དགོས་འདུག་ཨེ་མ་མཆོད་རྟེན་ཕྱི་ལོགས་མཇལ་ཚེ་སྐོར་ཞིག་རྒྱབ། འོང་དེར་ཤག་ཨ་ནི་མ་གཟིགས་ཀྱི་གཟིགས་ཀྱི་ཨ། ཨ་ནི་དངུལ་སྟོན་ས་འདུག་ཨེ་དཀའ་ལས་ཁག་ན་ཡང་དངུལ་སྟོན་ས་འདུག་དེ་དངུལ་དེ་སྟོན་པ་སྒོར་མོ་5000ཅིག་དེ་ཟ་ཡར་ཅིག་ཁ་ཤས་ལ་གུ་གལ་པེ་འགྲོ་གི་འདུག་མང་ཆེ་ཅིག་ཟ་ང་། ཆུང་ཆུང་ཆུང་ཙག་གི་ཙག་གི་དེ་ཚོ་འགྲོ་གི་མ་རེད་པ། ཨ་ནི་དེ། ཁ་རས་དང་ནི་བཙོང་མཁན་འདུག་རྒྱ་གར། ཨ་ནེ་ཨ་སིས་ནང་དུ་ར། གད་སྙིགས་གཙང་མ་བཟོ་མཁན་སྙིང་རྗེ། མེ་ཏོག་པད་མ་བཙོང་མཁན། མེ་ཏོག་པད་མ་བཙོང་མཁན། ཨ་ནེ་ཨ་འགྲོ་འདོད་འདུག་སྟེ། གནས་མཆོག་རྡོ་རྗེ་གདན། གནས་མཆོག་རྡོ་རྗེ་གདན་དེ་དགོན་པ་བྱས་འདུག་སྟེ། དཔལ་ལྡན་ས་སྐྱ་པའི་དུས་སྤྱི་ཡོངས་ནས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱོན་པ་ལེགས་སོ་གྲངས་མེད་ཞུ། མི་ཚང་མ་ཚོང་ཁང་སྒོ་ཕྱེ་སྒོ་གྲ་སྒྲིག་བྱེད་དུ་བཞག་སྟེ་ཁ་ཤས་སྒོ་ཕྱེ་ཚར་ཤག་How much? 50 rupees. 50. འཚང་ཁ་འཚང་ཁ། हाँ? नहीं दीदी। ནང་ལོགས་འགྲོ་ཡ་མི་འདུག་ཕྱི་ལོགས། कितना? 100। 100। 30 रुपये। 30। चार का 100। སྒོར་མོ་30། བང་ཞུ་བཅུག་ད། མཆོད་རྟེན་ནང་འགྲོ་ཡ་བང་ཞུ་བཅུག་འདུག་མཆོད་རྟེན་ནང་འགྲོ་ཡ་བང་180བཅུག་ཤོར། མཆོད་རྟེན་མཇལ་རོགས་གནང་། དེ་ནི། མཆོད་རྟེན་མཇལ་ཤག་ཐག་རིང་པོ་ནས་དེ་འཚང་ཁ་ཞུ་ཞུ་འདུག་ཨ་ཡོ། ཁ་ས་ལེན་ད་པུ་རི་པུ་རི་པུ་རི། ཨ་མ་འཚང་ཁ་ཞུ་ཞུ། ཟ་ལེན་པ་དང་པོ་ན། ये खाली है ना? हाँ, मैं खाली। ད་དེ་སྦྱིན་བདག་ལ། नहीं, नहीं। མཐུག་པོ་ཞེ་པོ་ཞིག་འདུག་ད། ཟིང་ཚ་བོ་ཞེ་པོ་འདུག་ཟིང་ཚ་བོ་དགའ་བོ་ཡིན་ནི་ནས་མ་ལས། ས་ས་འདི་ཞོགས་ཀས་ཁ་ལག་ད་ནས་མ་འགྲོ་དེ་ད། པུ་རི་གྲང་མོ་ཞིག་ཞིམ་པོ་མི་འདུག་ཁ་ཟས་ཚ་པོ་ཞིག་ཟ་ཞིམ་པོ་བྱུང་། རེད་ཤག་ཕ་ལེ་དུམ་ད་དེ་ཕ་ལེ་ཕ་ལེ་ཕ་ལེ་མི་འདུག་སང་། སྒོར་མོ་100། 200་ཤོར་འདུག་ན། ཨ་ཅག་ཉག་དེ་ཁྱེར་མ། ལགས་སེ་ཐུགས་རྗེ་ཆེ། བོ་ནི་ད་བོ་ནི། ལགས་སེ་བུ་མོ་ཐུགས་རྗེ་ཆེ། ཚེ་རིང་ཁྱེར་མ་རེད་ཨ་ཅག་ཨ་ཅག་ཙན་ས་ཉོས་ད། འདི་གང་ཅི་ཟེར་ཨ་ཅག་འདི་གང་ཅི་ཟེར། ཐུགས་རྗེ་ཆེ། བུ་མོ་ཚེ་རིང་ནད་ཀྱི་ཟླ་བ་ཤོག་ཨོ་ཡ། བཀའ་དྲིན་ཆེ། ཤོ་མང་པོ་མོ་བ་ཏིས་ཅི་ཟེར། ཨོ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཤོ་ཨ་ཅག་ག་ལེ་མར་ཤ་ནོ་ཤ་སང་ཤ་ཨ་ཅག་ལ་སྒོར་མོ་200་སང་། བོད་པས་བོད་པ་རྒྱབ་སྐྱོར་བྱེད་རོགས། དཀོན་མཆོག་ལ་ཕུལ་བའི་ཏིས་ཅི་འགྲོ་གི་རེད་སེམས་པས་ཁྱེར་རོགས། ཀུན་སློང་རྣམ་པར་དག་པ་ཡོད་ན་འགྲིག་གི་རེད། ད་ལྟ་ང་ཚོ་བོད་རིགས་ཨ་ཅག་ལགས་གཙང་སང་སི་ཞུ་དོ། སྒོར་མོ་200། སྒོར་མོ་ཏིས་ལས་མོ་ལས་ཨ་ཅག་སྒོར་མོ་200་སྤྲད་ཡིན་པ། ཨ་ནི་བོ་ནི་རྒྱབ་ས་ཚོང་བྱུང་མི་འདུག་གསུངས་པ། ཞོགས་ཀས་ཚོང་དང་པོ་དེ་ནི་ཨ་ཅག་ལགས་མོ་རང་ཚོང་ཡག་པོ་ཡོང་ཤོག་ཨ་ནི་ཕུལ་ཡས་ལས་དེ་ཀུན་སློང་རྣམ་པར་དག་པ་བྱས་ན་འགྲིག་གི་རེད་པ། ཞིབ་ཅིག་ཕུལ། ཨ་ནི་སེམས་ནང་ཕངས་དེ་ནི་ཆོག་མ་རེད་པ། བྱས་ཙང་ཏིས། ཨོ་ནང་ལོགས་འཛུལ་བང་ཅིང་དུ་ཡོང་གི་རེད་པ། ཨ་མ་མ་མ། ཨོ་ཅོ་ཁེ། ད་ཕྱི་ལོགས་ནས་བྱས་བྱས། ཧ་ཡོ་ཤི། དེ། ཉི་མ་དུ་བ་རྡོ་ཤི་ཏའི་གནམ་གཤིས་གྲང་མོར་ཞུ་བ། བང་སྐོར་ཅིག་དེ་རིང་དེ་ད་ལོ་ཚ་བོ་ཞིག་གྲང་མོ་མི་འདུག་ཞོགས་ཀས་དེ་ཏུ་ཏུང་ཐུག་དེ་གོང་ཁ་ཆེ་ཚ་ཏུ་ཚི་དེ་ད་ལྟ། ཚ་བ་ཞིབ་ཞིབ་འདུག་ཚ་བ་ཆེ་པོ་ནུ་ད་ཆེ་པོ་ནུ། མ་ཀོ་ལ་ཀུར་ཏུ། ད་དེ་ལྕགས་ག་ཡ་ཞིག་ཉོ་བ་ལེན། སྙིང་རྗེ་མོ་འདི་འདུག་ད། འདི་རེད་ཤག་150་རེད་གསུང་གི། འདི་ཉོས། ད་ལ་ལེས། ད་ཆི། དེ་ཡག་པོ་འདི་འདུག་ད་སི་ག་ཕི་རོ་ནང་། ང་ཚོ་བོད་རིགས་ཀྱི་རིན་ཆེན་རིལ་བུ་བཙོང་སི། རིན་ཆེན་ནོར་བུ་བཙོང་སི། དེ་ཚོ་དངོས་གནས་རེད་པས། རེད་རེད་རེད། དངོས་གནས་རེད་ལོ། ག་ཚོད་རེད། འདི་ལས་སྒོར་མོ་700། ཨ་ལེ། ལན་གཅིག་ལ། ཨ་ལེ། དངོས་གནས་རེད་གསུང་གི་དེ། འདི་དངོས་གནས་རེད། ཨ་ལེ། ཁྱིམ་ད། འདི་ཅའོ་དེ་འོ་ད། འདི་ལ་ག་ཚོད་རེད། འདི་ལ་སྒོར་མོ་600་རེད་ལོ། 600་རེད་པས། ལགས་སོ། ད་འདི་ཉོས་ད་ཁ་པར་ག་སྙིང་རྗེ་མོ་འདུག་འདི་བྱུ་རུ་ཆ་ལ་འདི་འདུག་འདི་བྱུ་རུ་ཆ་ལ་སྒོར་མོ་600། འདི་སྐམ་ཆོག་ག་ཡེ་མེད་རེད། འདི། ད་ང་ཇེག་ཨེ་ཌབ་ཊར་ཞིག་ཉོ་ཡོད་དོ་ད་ག་ཁྲོ། ང་རེད་ང་རེད་ཞོགས་ཀས་ཁྲུས་བརྒྱབ་མེད། ད་ཅི་ད་ཅི། ཉོས་ད་སི། ཨོ། འདི་རོ། འདི་ལོགས་ཀ་བཟོས། ཨ་ལེ། འདི་ནང་ལོགས་འཐེན། ཡང་འདི་རང་འཇགས་ཀ་བར་གཞན་པ་དེ་བླུགས། ལོས་ལོས། ཨ་ནི་ཨིན་ཊ་རེ་སི་འདི་བླུགས་རོ། ཡང་ཆུ་རེ་རྒྱག་ཨོ་ན་འདི་འདི་གར་བྱས། འོ་འདི་ཡག་པོ་སོང་། ཡག་པོ་འདུག་དཔེ་ཡག་པོ། ཡིན་ན། ཁྱོད་ཀ་བར་ཆུ་རེ་རྒྱག་པ་དང་བ་འདི་བྱས། ཨོ་བཀའ་དྲིན་ཆེ། དེ་ཚོང་ཁང་ནས་ང་ཚོ་བོད་རིགས་ཀྱི་འདིར་ག་རེ། རྒྱན་ཆ་བཙོང་ས་ནི། ཁ་པར། པགས་པའི་ཀ་མུ་ཏིག་ག་ཡིན་པ། སྒོར་མོ་700་ཤག་ག་ཡིན་ད་དེ། པགས་པའི་ཀ་སྒོར་མོ་700། མུ་ཏིག་རེད་ས། མུ་ཏིག་མུ་ཏིག་ད་དེ་ནས་ཨ་ཅེ་འགྲོ་ཡིན་ད། དེ་འཕྲོ་བརླག་འགྲོ་དོ་ནི། དེ་ཚོང་ཁང་ཞིག་འདུག་དེ་ནང་སྡོད་ལྟ་ཡིན་ད། चेक एट जो है। ནོ། ནོ། མི་འདུག་དེ་ན་མེད་ས། ཅེག་ཨེ་ཏུ་ཅོ། ཚོང་ཁང་དེ་ན་མི་འདུག་གང་དེ་བ་ཅི་ཡོད་ས་ལྟ་ག་འགྲོ། ཁ་ཤ་འདུག་དེ་ལྟ་གོ་ཐུབ། མི་འདུག་རག་ས་མ་རེད་གཞན་པ། ཨོ། སྐད་ཡག་གོ་མི་འདུག་ཁྲིད་ནས་ཁ་པར་དེ་གཅིག་པུ་རོ། འདི་རེད་ཤི་ད། ཉི་མ་ཚར། དེ་ན་ལས་མི་འདུག་ཚོང་ཁང་དེ་ན་ལས། སྤུན་ཟླ་མི་འདུག་རག་མི་འདུག་ད། ད་ལྟ་ཚིག་ཆ་ཞིག་གཏོང་བ་འགྲོ་ཡིན་ད། ཀེ་ཧྥེ་ཞིག་སྒོ་ཕྱེ་ཞིག་ཀོ་ཧྥེ་དང་ཀེ་རོ་ཀེག་ཞིག་ ཚིག་ཆ་གཏོང་བ་ལེན་ད། One cappuccino and one carrot cake. Merry Christmas. Merry Christmas. ཡ། ཚིག་ཆ་ལྔ་ཡིན་པ། ཚིག་ཆ་དང་ཀེ་རོ་ཀེག་ལ་ཕུག་གི་ཁ་ར་ཀེག་སྐོར་རེད། ནས་ཆ་ལས་ཞུ་དེ། དོ་ཞིག་དེ་ཉི་མ་ང་དེ་ཐེངས་མ་གཅིག་ལེན་པ་ནི་ཡག་པོ་ཞིག་འདུག་འོ་དེ་དེ་ཅི་ལེན་འདུག་དེ་གཅིག་དང་དེ་གཅིག་ཡག་པོ་ཞུ། Yummy, yum, yum. མ་ཤི་ད་ལོན་པ། ཀོ་ཧྥེ་ནག་པོ་ནག་ཉོ་ཤི། ད་ཚིག་ཆའི་བྲོ་བ་ཡོད་རྒྱུ། འོ་མ་བྲོ་བ་ཡོད་རྒྱུ། ཁབ་ཏི་ཁབ་ཏི་གོམ། ཚ་ཚ་སོ་ཚིག་ཆ་ཁ་ར་པོ་ཞུ་ཞུ། ཨ་ནི། སྒོར་མོ་326་སོང་། ད་བཏུང་ཚར་སོང་། མུ་མཐུད་བྱས་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡིན་ད། ནི་མ་སྐོར་ཞིག་གི་ཆོས་ཡིན་ན་འགྲོ་ཡིན་ནི། འཚང་ཁ་ཞུ་ཞུ་དོ། ཇ་བཏུང་ཚར་ལ། ཇ་བཏུང་ཚར་སོང་། ཨ་ཙ་ཙ་ཙ། མར་རྐྱང་ར་ཆ་དེ་ཞིག་དོ་སྟེན། ད་ནི་མ་ཇ་སྐོར་ཞིག་རྒྱག་འདོད་ན། འགྲོ་དོན་གསུང་ཆོས་དེབ་སྐྱེལ་ཁང་། གསུང་ཆོས་པ་སོ་སོ་དེ་འདུག་མི་ཕེབས་ཏེ། མུ་མཐུད་བྱས་འགྲོ་ན། གསལ་བསྒྲགས་ཁང་རེད། དེ་མ་ཡིན་པའི་སྤྱི་བཏང་གི་ཐོག་ནས་མི་མང་ཞབས་ཞུ་གི་ལས་རིམ་རྣམ་པ་དང་མང་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། བོད་གཞོན་ནུ་ཚོགས་ངོས་ནས་མི་མང་ཞབས་ཞུ་ནང་ལ་ཡང་གལ་ཆེ་གཅིག་ལ་ཨ་ནི་ག་ཡ་ནས་རྡོ་རྗེ་གདན་བར་དུ་ཡོང་ཡ་ལ་ཡ་ཨ་ནི་ཆོས་ཞུ་བ་རྣམ་པ་མོ་ཊ་བཙལ་ཡ་རེད། ཅ་ལག་ཁུར་རོགས་རེད། འདི་མ་ཡིན་པའི་ལམ་སྟོན་བྱེད་དགོས་ཡ་དེ་འདྲའི་གི་ཞབས་ཞུ་དེ་འདྲའི་ཁག་ཅིག་ཕ་གི་ག་ཡ་མེ་འཁོར་འབབ་ཚུགས་ལ་ཡ་འགྲོ་དང་འགྲོ་བཞིན་པ་རེད། དེ་ནས་རྡོ་རྗེ་གདན་རང་གི་ཁུལ་ལ་ཡང་མི་ནད་པ་ཆགས་པ་རེད། བརྡབ་སྐྱོན་བྱུང་བ་རེད། དེ་འདྲའི་ལ་ཡང་ཨ་ནི་ཛ་དྲག་གི་ཐོག་ནས་རོགས་སྐྱོར་བྱེད་ཡ་དེ་འདྲའི་གི་དང་བླངས་ཞབས་ཞུ་དེ་འདྲའི་ཁག་ཅིག་འགྲོ་དང་འགྲོ་བཞིན་པ་ཡིན། དེའི་གསལ་བསྒྲགས་ཁང་གི་ངོས་ནས་ཡང་མི་བརླག་སྟོར་ཕྱིན་པ། ཅ་ལག་བོར་བརླག་ཕྱིན་པ། ཨ་ནི་ མི་སྣ་ངོ་སྤྲོད་བྱེད་ཡ་ཐུག་ཐུབ་ཡ། མི་རབས་རྒན་པ་ཡང་ན་ཕྲུ་གུ་ཁ་བྲལ་ཕྱིན་པ་ཡང་ཁོང་ཚོ་ལ་ཡ་བསྐྱར་དུ་ཐུག་ཐུབ་ཡ་གི་ངོ་སྤྲོད་བྱེད་ཡ་དེ་འདྲའི་ང་ཚོ་ཞབས་ཞུ་ལས་རིམ་ཁག་ཅིག་ད་ལྟ་དེ་འགྲོ་དང་འགྲོ་བཞིན་པ་དེ་འདྲས་ཅིག་ཡིན། དེ་ཡིན་པ་སོང་ཙང་ད་ང་ཚོ་ད་ལྟ་བོད་གཞོན་ལྷན་ཚོགས་ངོས་ནས་ཨ་ནི་དང་བླངས་ཞབས་ཞུ་ལས་རིམ་གནང་བ་ནི་མང་པོ་ཅིག་ད་ལྟ་ཡིན་པ་ཡིན་ནའི་འདུག་སེ་བྱས་འགྲོ་དང་འགྲོ་བཞིན་པ་དེ་འདྲས་རེད། ད་འདི་ང་རང་ཚོའི་ངོས་ནས་བོད་གཞོན་རྒྱན་ཤོག་ལོ་ཊ་རི་འདི་འདྲས་ཅིག་གོ་སྒྲིག་ཞུས་ཡོད། འདིའི་རྒྱན་ཤོག་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། འདི་བརྒྱུད་ནས་ཁྱེད་རང་ཚོས་ང་ཚོའི་ལས་ཀ་ལ་ཡང་རྒྱབ་སྐྱོར་ཅིག་ཡིན་གཅིག་མིན་གཅིག་འདུག་སེ་བྱས་ཡོང་བསྡད་ཀྱི་འདུག་ང་ཚོའི་རྒྱན་ཤོག་འདི་ད་ལྟ་གཞོན་ནུའི་གསལ་བསྒྲགས་ཁང་རང་ནས་ཡོང་གི་ཡོད། འདི་མ་ཡིན་པའི་ཡང་གཞོན་ནུའི་གསལ་བསྒྲགས་ཁང་གི་གཡས་གཡོན་ལ་ང་ཚོའི་དང་བླངས་པ་སྟོད་གོས་སེར་པོ་གོན་པ་ཁོང་ཚོའི་ངོས་ནས་རྒྱན་ཤོག་འདུག་སེ་བྱས་བཙོང་གི་ཡོད། རྒྱན་ཤོག་འདི་རེ་རེ་ལ་ཡང་སྒོར་མོ་25་མ་གཏོགས་མ་རེད། སྒོར་མོ་100་གི་རྒྱན་ཤོག་བཞི་ཉོས་པ་ཡིན་ན་ཡང་ང་ཚོའི་ལས་འགུལ་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཡིན་པ་ཁྱེད་རང་ཚོ་རང་ལ་ཡང་གསོལ་རས་ཕོན་ཆེན་པོ་རག་ཐུབ་ཡས་ཀྱི་གོ་སྐབས་ཡས་འདི་འདྲས་ཅིག་གི་ཡོང་བསྡད་ཀྱི་རེད། དེ་ཡིན་པ་སོང་ཙང་ང་ཚོའི་རྒྱན་ཤོག་ཡིན་གཅིག་མིན་གཅིག་གཟིགས་གནང་རོགས་གནང་། རྒྱན་ཤོག་གཟིགས་ཡོད་མི་ཡིན་པ་ཡིན་ན་ཨ་ནི་གསོལ་རས་ལ་ཡང་ཨང་དང་པོ་30000། ཨང་གཉིས་པ་20000། ཨང་གསུམ་པ་ལ་15000། ཡིན་ནའི་ང་ཚོའི་ལས་འགུལ་ལ་ཡང་རྒྱབ་སྐྱོར་རང་གི་ཆེད་དུ་ང་ཚོའི་རྒྱན་ཤོག་གཟིགས་གནང་རོགས་གནང་། རྒྱན་ཤོག་དེ་ང་ཚོའི་གཞོན་ནུའི་གསལ་བསྒྲགས་ཁང་རང་ལ་ཡང་ཉོ་ཡས་ཡོད། དེ་མ་ཡིན་པའི་ང་ཚོའི་གཡས་གཡོན་ལ་ཡང་ཨ་ནི་དང་བླངས་པའི་སྟོད་གོས་སེར་པོ་གོན་པའི་ང་ཚོ་འདི་རྒྱན་ཤོག་འདི་བཙོང་གི་ཡོད། རྒྱན་ཤོག་འདི་ཕྱི་ཟླ་དང་པོའི་ཚེས་4་ལ་ཨ་ནི་འདོན་སྤེལ་བྱས་ཡིན། བྱས་ཙང་ཚང་མས་ཐུགས་ཁུར་ཆེ་བཞེས་ཀྱིས་ང་ཚོའི་ལས་འགུལ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། जिस तरीके से तिब्बती युवा कांग्रेस की तरफ से बहुत सारे वॉलंटियर सर्विसेज हम यहाँ लोगों के बीच में रखे हुए हैं, उनमें से एक है जो गया रेलवे स्टेशन से यहाँ तक जो जो श्रद्धालु यहाँ आ रहे हैं उनको मदद करना, रेलवे स्टेशन अपने गाड़ी सब ट्रांसपोर्ट उनको किसी तरह से रास्ता दिखाना, सामान पहुंचाना, ऐसे हम एक मदद काम के ऊपर ऐसे आप हमारे काम को योगदान सपोर्ट कर सकते हैं। So in the way we are running number of free social services, including helping announcement center from where people who are now separated from their family or your groups, we help you reunite with your groups and your families, and also lost and found services where you take advantage of, for you to help and support our work also. So we have organized a lottery here. Volunteers wearing yellow jackets. We are selling this from here around the announcement. Could win first prize 30,000, second prize 20,000, third prize 15,000, and other five consolation prizes of 2,000 rupees each. So in this ལ་མི་ས་ཚན་ད་ཁ་ཚོགས་ཤུ། ད་ཚ་ལུམ་ཅིག་ཉོས། ཤིང་ཏོག་ཅིག་ཉོས་ར། ཤིང་ཏོག་ཅིག་ཉོས་ལ་ཚ་ལུམ། ཚ་ལུམ་ག་ཚོད་རེད། 100། 100། 100། སྒོར་མོ་100། 1 kg། རབ་རྒྱས་ལགས་ཀྱིས་རྩད་གཅོད་བཏང་གནང་འདུག Very good. ཁྱེད་རང་གཉིས་ད་ཕྱི་ལོགས་ནས་བྱས་ཨ་ནི་ལག་ཐོགས་ཁ་པར་འདི་དེ་འགྲོ་གི་མེད་པ་སོང་ཙང་ཕར་ཚུར་མ་རྙེད་པ་བྱས་བྱས་གང་བློ་བཟང་རབ་རྒྱས་ལགས་ཀྱིས་རྩད་གཅོད་བཏང་གནང་འདུག་དེ་ད་ལྟ་གཞོན་ནུའི་གསལ་བསྒྲགས་ཁང་ལ་ཡོད། ཁྱེད་རང་ག་པར་ཡོད་པའི་ནས་འཕྲལ་དུ་གཞོན་ནུའི་གསལ་བསྒྲགས་ཁང་ལ་ཡར་ཕེབས་གནང་རོགས། ཡ་ཡ། Bye bye. Thank you. Bye bye. ཨ་སྒྲོན་ད། ཚ་ལུམ་ཞིག་དང་སི་ཊོ་བེ་རི་ཤིང་ཏོག་དེ་ཅི། ཨ་སྒྲོན་ད། བོད་དོན་ཆོས་ཞུ་བ་ཚོ་ལ་ཡ། ཐའེ་ཝན་དགོན་པ་ཞིག་འདུག་རྒྱ་མིའི་དགོན་པ། འོ་ན་ཅིག་སྒྲོན་ད། དེ་ན་སྒྲོན་ད། དགོན་པ། རྒྱ་མིའི་དགོན་པ། ཉི་མ་གཅིག་བྲོས་བྲོས། རྒྱ་མིའི་དགོན་པ་སླེབས་སོང་། བཀག་སོང་། བའོ་དེ། ནང་ལོགས་འགྲོ་ཡ་མི་འདུག་ཕྱི་ལོགས་ནས་བྱས། རྒྱ་མང་པོ་སླེབས། གར་ལུང་པ་རྒྱ་གར་མེད་ན་ག་འདྲས། དེ། ཁྱེད་ཆུ། བཀྲུས་ཚར་ཡིན། སི་ཊོ་བེ་རི་གསར་པ་གསར་པ་སོས་པ་སོས་པ་རེད། སོས་པ་སོས་པ་རེད་ན་སོས་པ་སོས་པ་རེད། ཆུ། སི་ཊོ་བེ་རི་གསར་པ་དང་། ཡག་པོ་འདུག་སོས་པ་རེད། མེ་རི་ཁྲིས་མ་སི་ར་དེ་རེད། ཁྲིས་མ་སི། མེ་རི་ཁྲིས་མ་སི། ཡག་པོ་འདུག་སོས་པ་རེད་ད་གིན། སོས་པ་སོས་པ་ལོ་མ་འདུག་སྟེ། ཁྱོད་ཚོད་བྱས་དང་། མེད་ཆུ་ལ་ཚེ་མེད། བ་རི་བྱས་དང་། མེད་ང་ཀེག་དང་ལབ་ཡིན་ཟེར། ཆུ་ལ་ཀྱང་ཁ་པར་དང་ལབ་ཡིན་ཀེག་ཀེག་དང་ཁྱི་ལབ་ཡིན། ལ་བོད་པ་བཙོང་གི་འདུག་གི། མང་པོ་འདུག་ལབ་ཡིན་བཙོང་ཉེ། ད་ག་སུ་འགྲོ་ཡིན་པ་འཁྱམ་ག་ནི་མ། མ་ནུ་ལ་འགག་གང་གི་ཞེ་དྲག་ཡིན་ཡོད་ཟེར་ཡིན་འདི་ཡོད་མེད། ཡའོ་དེ། ཞིམ་པོ་འདུག་ཞིམ་པོ་འདུག་སི་ཊོ་བེ་རི་སི་ཊོ་བེ་རི་ཟ་དེ་ད། ཡག་པོ་འདུག་སོས་པ་རེད། ཚང་མ་ཟ་ཆོག་འདུག་ཚང་མ་མཆོད། ན། ཤོ། ངས་མཆོད། སྤྲོ་པོ་དེ་གི། མཆོད་ད། སྐུ་གཟུགས་ཡག་པོ་ད་ཞལ་ལག་མཆོད་ཚན། ཞལ་ལག་ཡག་པོ་འཇུར། ཨ་ནུ་དེ་རྒན་ལགས་ཁོང་ཚོ་ཞལ་ལག་མཆོད་ཚར་ད། ཤ་ཁོ་ན་ཚོ་ད་རང་ཞོགས་ཀས་ནས་བྱེད་ཉེན་འདུག་རྒྱབ་རྗེས། ཕ་གིའི་ཁྲོམ་ར་ཆེན་པོ་ཞིག་འདུག་ཨ། ང་ཚོ་བོད་རིགས་དང་རྒྱ་གར་དང་ཚང་མ་ལོ་ཁྲོམ་ར་འཁྲུག་པོ་ཞེ་དྲག་འདུག་འོ་འདི་ཅ་ལག་འདྲ་མི་འདྲ་ཉོས་འདུག་འོ་འདི། ངས་གཙོ་བོ་འདི་ཉོ་ག་འགྲོ་བའི་སྐད་ཆ་རེད་དེ། ཁོ་ན་ཚོ་ཇེག་ཨེ་ཌེབ་ཊར་ལ་འདི་འཕྲོ་བརླག་འགྲོ་འདུག་ཨ་ནི་ནམ་རྒྱུན་བརྙན་ཐུང་རྒྱབ་དུས་ཙམ་པའི་སྐད་གསལ་པོ་གོ་འདུག་ཨ། འདི་གོ་ཡ་འདི་ད་ལྟ་རོ་ཌི་གི་ཝ་ཡར་ལེ་སི་ལབ་ར་ཐག་པ་མེད་རྒྱུ་འདི་བེད་སྤྱོད་བཏང་ཡོད་པ། སྐད་གསལ་པོ་བྱས་ཕྱི་ལོགས་ཡོད་པའི་ནས་ལས། ཁ་པར་དང་ཐག་རིང་པོ་ཡིན་མིན་ནས་ལས་འདི་ཡོད་པའི་ནས་སྐད་ཆེན་པོ་འདུག་ད་རྡོ་རྗེ་གདན་སླེབས་དུས་འདི་འཕྲོ་བརླག་ཕྱིན་པའི་ན། འདི་འཕྲོ་བརླག་ཕྱིན་པའི་ན་ངས་ཧ་གོ་མ་སོང་། བྱས་ཙང་ཨ་ནི་ཕ་གི་ཚོང་ཁང་ཁ་ཤས་ཤིག་ནང་འགྲོ་ཡ་འགྲོ་ཡིན། ཚོང་ཁང་ནང་ལོགས་ལ་མི་འདུག་བཙོང་ཡ། ཨ་ནི་དེ་འདྲ་རེད་ཤག་ད་གལ་ཆེ་མི་འདུག་བྱས་ཙང་ཨ་ནི་ད་ལྟ་ཁ་པར་གྱི་སྐད་འདི་རེད། ཨ་ནི་ཕྱི་ལོགས་དུ་བ་ལ་འགྲོ་དུས་སྐད་གསལ་མེད་པ་ཡིན་ན་དགོངས་ཀྱི་མེད་པ་གྱིས། ཨ་ནི་འདྲ་རེད་ཤག་ད་ནང་བསྡད་བསྡད་ཡོད་དོ་ན་ས་མགྲོན་ཁང་ནང་རྒན་ལགས་ཁོ་རང་ཚོ་མཆོད་རྟེན་ཐད་སོང་སྐོར་སྐྱོད་ག་ཨ་ནི་ངའི་རོགས་པ་ཅིག་སླེབས་བསྡད་ཡོད་ཟེར་བ་སྒུག་བསྡད་ཡོད་དོ། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་ཡང་བསྐྱར་མཇལ་ཡོང་། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་པའི་སྤུན་ཟླ་ཚོ་ཨ་ནི་མེ་རི་ཁྲིས་མས། ཨ་ནི་སྟོན་པ་ཡེ་ཤུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འོ་འདྲ་རེད་ཤག་ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ། གཟིམ་ཆ་སྤྲོ་པོ་གནང་གོ། ད་དེ་མི་འདུག་འཕྲོ་བརླག་འགྲོ་ཡིན་ཟེར། བའི།